Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ད་དེ་རིང་བི་ཌི་ཡོ་འདི་ནང་ལ་ངས་ཁ་སང་ཟབ་ཏོ་ཀོ་ཅོ་དེ་བཟོས་རེད། ཕ་གིའི་འདི་འདི་ངའི་སྤུན་ཀྱག་བུ་མོ་འགའ་ཅིག་ཡིག་ཚད་བཏང་ས་རེད། ཨ་ནི་འོ་འདི་འགྲམ་ལ་སྙིང་རྗེ་ཁང་པ་འདྲ་བོ་འདུག་ཡོ། ཨ་ནི་འོ་འདི་ལ་འགྲམ་དེ་བ་ལ་ཟབ་ཏོ་ཡོད་འདུག་ཡོ། ཨ་ནི་ད་ཆུ་ཚོད་3་བསྡད་བསྡད་འོ་དོ། ཨ་ནི་ཇའི་ཁ་ཁུ་བྱས་ནས་ཟབ་ཏོ་བརྐོ་བསྡད་ཡོ། ཨ་ནི་ངས་ཁྱེད་རང་ཚོ་སེམས་ཆུང་ཆུང་ཅིག་པའི་བསྟན་རོགས་བྱ། ཆར་པ་རྒྱག་རོགས་འདུག་ཡོ་དེ་ལ། ཨ་ནི་ཕ་གིའི་དེ་བ་ལ་སྤྲེའུ་དཔེ་མང་པོ་འདུག་ཡོ། སྤྲེའུ་ལ་བར་པག་རེད་པག་རེད་ཧ་མ་སི་ཡ། སྤྲེའུ་གཞན་པ་ཅིག་ཡ་དཀའ་བོ་འདུག་ཅིག་རྡ་རམ་ས་ལ་དེ་བ་དཔེ་མང་པོ་ལི་དང་། དེ་བ་ལས་འདུག་ཡོ། རྒྱ་གར་དེ་ཚོ་ལན་ད་འདི་ཀོ་ཡ་ཡིན་ལན་ད་ཡོ། ཁོ་རང་ཚོའི་ཟ་ཡི་ཡོད་ལ་སུ་ཡོ། ཨ་ནི་ག་ང་ཅིམ་ཊ་དང་སྙིང་རྗེ་དྲག་ཤོས་ཅིག་སྤྲད་སི་ཡོ། ཨོ་ཨ་ནི་ཟབ་ཏོ་བརྐོ་ག་ལ་མ་ང་ཚོ་དེ་འདི་བེ་བི་རིམ་དེ་འོ་འདི་གཅིག་པུ་ཡུས་བྱས། གང་གང་དེ་ཡོ། འོ་འདི་ཕ་རེ་ཤི་ཚ་ཡོད་རེད། ཨ་ནི་ཞིམ་པ་ཡོད་རེད། སྤོ་དེ་ཚོ་ཡང་ཞིམ་པོ་ཡོད་མ་རེད་ཡ། འདི་ཀོ་ཡར་ཏེ། ག་འདྲ་ཞིམ་ཉོ་དགོས། དཔེར་ན་ལུ་ཡར་ཏ་འདི་ཅིག་ད་དེ་ལ་སྨུག་པ་འདྲ་བོ་ཐིམ་བསྡད་ཤག་དེ། ད་ག་གོ་ཞིག་མཐོང་གི་མི་འདུག་ད་ཚར་སོང་དེ་ནི་མང་པོ་བརྐོས་ཡིན། ད་ང་ཕ་གི་ལ་བེག་ནང་ལ་བི་ཡེ་སྟེང་ལ་ཤོག་ཡག་པོ་མ་བྱས་ན་དེ་ལག་པ་ལ་ཟབ་ཏོ་རག་གི་འདུག་ངན་པ་ཡོད་རེད། हो गया जी, अब ये जाएगा गुड़गांव। ཟབ་ཏོ་དེ་སྤྱིར་བཏང་གི་ང་ཚོ་ཟབ་ཏོ་བརྐོ་ག་ལ་མི་རེད་ཡོ། བརྐོ་ནི་ཌའི་རེག་བཟོས་ན། ཨ་ནི་དེ་ཞིམ་པ་ཡོད་དང་ཡིན་ནའི་ངས་ག་ཅིག་ད་ཁ་སང་ང་ཚོ་མ་ལས་ཨ་ནི་མཚན་གཅིག་མཚན་གཅིག་བཞག་ཡིན་པ་དེ་ནག་རིལ་འདྲ་བོ་ཆགས་ཤག་ཡོ། ད་ང་ཟབ་ཏོ་དེ་ཐེངས་མ་གཅིག་གཉིས་ཆུ་ཚོད་ཅིག་བཏང་ཡས་ཡོ། ས་གཙང་མ་ཡི་བརྐོ་ན་ཨ་ནི་ཌའི་རེག་བཟོས་ནས་འགྲིག་འོར་ད་ཡིན་ནའི་དེང་སང་དེ་ཞེ་ན་ཚ་དོ་ན་ཚ་དེ་ཚོ། ཨ་ནི་འོ་འདི་བྱས་ནས་ང་ཚོ་བཀྲུས་བཞག་ན་ཡག་གི་རེད་བསམ་སོང་ཡོ། ཆུ་ཡག་གང་འདུག་ཆུ་ག་དེ་ཤི་དེ་ལས་རང་ཚོ་ཨིན་དེ་དེ་ནས་དེ་དང་པོ་ཉུང་ཉུང་བླུགས་ན་འགྲིག་འོ་ད་ཡོ། ཟབ་ཏོ་ཚོ་ཚོ་ཡས་ག་དེ་ཆུ་གཅིག་བླུགས། ཨ་ནི་རྗེས་ལ་ཉུང་འདྲ་ཡོད་ལ་ན་ཡང་ཆུ་ཁོ་མ་ཡང་དེ་གང་ལ་ཨེཌ་བྱས་ནས་འགྲིག་འོ། རྩམ་པ་ཏེས་བླུགས། ད་དེ་ཆུ་དེ་ཁོལ་བཅུག་ཡས་རེད་ཡོ། ད་ཆུ་དེ་ཁོལ་ན་ཨ་ནི་ང་ཚོ་ཟབ་ཏོ་དེ་བླུགས། ཨ་ནི་ཟབ་ཏོ་བླུགས་ཚར་ཡོད་རྗེས་ལ་ཨ་ནི་ང་ཚོ་དཀྲུག་དཀྲུག་བཏང་། ཨ་ནི་ད་དེ་ཀོན་ཊི་ནིའུ་སི་ཨ་ནི་བཙོ་དེ་རེད་ཡོ། སྐར་མ་15་འགོར་གྱི་རེད་ཡོ། ད་ཤིང་མེད་ལ་ཡིན་ན་ལམ་སང་ཚོས་ཡི་རེད་ཡོ། ད་ཟབ་ཏོ་དེ་ཚོ་ཤུའི་བར་ལ་ང་ཚོ་སའིཌ་ལ་སི་པན་དེ་གཏོང་དགོས་ར། ད་སི་པན་ནང་ལ་ངས་སྒོག་པ། ཨ་ནི་སི་པན། ཨེར་མ། ཚྭ། འདི་ཚང་མ་དང་པོ་རྡུང་ཡས་ད་ཕེ་བཟོས་རེད་ཡོ། འདི་རྗེས་ལ་ལཱསི་ལ་ང་ཚོ་བཙོང་ལྗང་གུ་དེ་བཟོས་རེད། རྡུང་ཚར་རྗེས་ལ་ང་ཚོ་སའིཌ་ལ་བཞག་ང་ཚོ་ཟབ་ཏོ་དེ་ཚོས་དེ་ཚོས་མི་འདུག་ད་རེད་ར། ཨ་ནི་ཟབ་ཏོ་དེ་ཚོས་ཡིན་ན། ད་ང་ཚོ་ཨེ་འདི་ཞོ་དཀྲུག་དཀྲུག་བཏང་ཡས་ཅིག་ལི་རེད་ཡ། ནི་དཀྲུག་དཀྲུག་བཏང་ས་ཅིག་འོ་འདི་ཌའི་རེག་དཀྲུག་དཀྲུག་བཏང་ནས་འགྲིག་འོ་རེད་ཡ། ནས་ང་དེ་རིང་བླེན་ཌ་བྱས་ཡིན། དེ་ནང་བྱས་ན་ལས་སླ་བོ་འདུག་ཞིག་འདུག་ཡ། ད་སྣུམ་འདི་ཚ་བོ་ཆགས་ན་ཨ་ནི་ང་ཚོ་དེ་གའི་སི་པན་དུང་ཅོ་འདི་འོ་འདི་བླུགས། ད་དེ་ནང་ཁ་ཁུ་ཅེ་བླུགས་ཡས་མ་རེད། དེ་གཅིག་པུ་ཕྲ་ཡག་པོ་བཏང་། ཨ་ནི་དེ་སྒང་ལ་ང་ཚོ་ཟ་ཕྲུག་དེ་བླུག་ཡ་རེད་ཡོ། ད་ཧྥ་རའི་དེ་ཁྱེད་རང་ཚོ་བཏང་མ་བཏང་སོ་སོ་བདེ་བ་རེད་ཡོ། ཁྱེད་རང་ཚོ་ཌའི་རེཀ་བླུགས་ནས་དཀྲུག་དཀྲུག་བཏང་བཞག་ནས་འགྲིག་གི་རེད། ཟ་ལིང་འདི་བླུགས། དཀྲུག་དཀྲུག་བཏང་ནས་འགྲིག་གི་རེད། ནས་ང་ཚོ་ཏིས་ཧྥ་རའི་བཏང་ན་ནི་ཏིས་བྲོ་བ་ཆེན་པོ་དང་ནི་ཧྥ་རའི་བཏང་། ད་ཟ་ཡ་རེ་ཌི་རེད། དེ་ད་ཁྱེད་རང་ཚོ་ཌའི་རེཀ་བཏུང་ནས་འགྲིག་གི་རེད། ཨ་ནི་འབྲས་དང་ཨ་ནི་ཟན་གོང་མཉམ་དུ་ཟ་ནས་འགྲིག་གི་རེད། ག་རེ་མཉམ་དུ་ཟ་ནས་འགྲིག་ད་ཁྱེད་རང་ཚོ་ད་ཟ་ཐུག་དགའ་བོ་ཡིན་ན་ཨ་ནི་ཁྱེད་རང་ཚོ་ཨ་ནི་སི་ཊོར་བྱས་ནས་བཞག་ནས་འགྲིག་གི་རེད། ཟ་ཐུག་དེ་སྐམ། ཨ་ནི་དེ་རྗེས་ལ་བཏུང་། ཨ་ནི་དེ་རིང་བི་ཌི་ཡོ་དེ་ནང་ལ་ད་རང་ཡིན། རང་ལ་ཕན་ཐོགས་ཡིན་ན་ཨ་ནི་ཕར་ཚུར་བཏང་ཡས་དེ་མ་མ་བྱེད་རོགས་བྱེད། ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌི་ཡོ་ལྟ་བ་དེ་ལ། ཨ་ནི་ནེག་སི་ཊི་བི་ཌི་ཡོ་ནང་མཇལ་ཡོང་། བཱའི་བཱའི།